ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་མཆོག་གིས་རེས་གཟའ་མིག་དམར་ཉིན་ལ་ཨུ་རུ་སུའི་སྲིད་འཛིན་ཕུ་ཐིན་དང་འཛམ་གླིང་གི་དབུ་ཁྲིད་ཚོ་ལ་བརྡ་ལན་ཞིག་སྤྲད་རྒྱུའི་ཆེད་དུ། ཨ་རིའི་སྲིད་འཛིན་བྷའི་ཌེན་མཆོག་རིང་མིན་སྤྱི་ཟླ་6་པའི་ཚེས་15་ནས་16་ཉིན་གྱི་བར་སུད་སིའི་སྦུར་གྷ་སི་ཏཱ་ཁུལ་ལ་འཚོགས་འཆར་ཡོད་པའི་ཞི་བདེ་ལྷན་ཚོགས་སུ་མཉམ་ཞུགས་གནང་དགོས་ཞེས་བསྐྱར་དུ་རེ་སྐུལ་གནང་འདུག། ཛེ་ལན་སི་ཀི་མཆོག་གིས་འཛམ་གླིང་ཐོག་གི་རྒྱལ་ཁབ་90་ཙམ་གྱིས་ཞི་བདེ་ལྷན་ཚོགས་ཐོག་ལ་མཉམ་ཞུགས་བྱ་རྒྱུའི་ཁས་ལེན་བྱས་ཡོད་སྟབས། ཕུ་ཏིན་གྱིས་ལྷན་ཚོགས་དེ་ལ་རྒྱལ་ཁབ་དེ་འདྲ་མང་པོ་ཡིས་རྒྱབ་སྐྱོར་བྱ་རྒྱུ་ཡིན་པ་ཡིད་ལ་འཁོར་མྱོང་མེད་པས། ཁོ་ལ་བློ་འཚབ་ཡོང་གི་ཡོད་རེད་ཅེས་གསུངས་འདུག། Я бы дуже хотів, щоб особисто був присутній президент Байден. ངས་བསམ་ན་ཞི་བདེ་ལྷན་ཚོགས་དེ་ལ་སྲིད་འཛིན་བྷའི་ཌེན་མཆོག་ཡིན་གཅིག་མིན་གཅིག་མཉམ་ཞུགས་གནང་དགོས་ཀྱི་རེད། སྐབས་དེར་རྒྱལ་ཁབ་གཞན་གྱི་དབུ་ཁྲིད་ཚོས་ཁོང་མཐོང་དུས། ཨ་རི་ཡིས་ལངས་ཕྱོགས་ག་རེ་འཛིན་གྱི་ཡོད་མེད་ཐད་ལ་རང་བཞིན་གྱིས་དོ་སྣང་སླེབས་ཀྱི་རེད། གལ་ཏེ་བྷའི་ཌེན་མཆོག་མཉམ་ཞུགས་གནང་མ་ཐུབ་པ་ཡིན་ན། ཕུ་ཏིན་གྱིས་ལག་པ་ཐལ་མོ་བརྡབས་ནས་དགའ་བསུ་བྱེད་ཀྱི་རེད་ཅེས་གསུངས་འདུག། ཕོ་བྲང་དཀར་པོའི་ཕྱོགས་ནས་སྲིད་འཛིན་བྷའི་ཌེན་མཆོག་རིང་མིན་ཞི་བདེ་ལྷན་ཚོགས་དེའི་ཐོག་ལ་མཉམ་ཞུགས་གནང་རྒྱུ་ཡིན་མིན་ཐད་ལ་ད་བར་ལན་འདེབས་གང་ཡང་བྱས་མེད་པ་རེད། རེས་གཟའ་མིག་དམར་ཉིན་ལ་སྲིད་འཛིན་ཛེ་ལན་སི་ཀི་མཆོག་སྦེལ་ཇམ་གྱི་རྒྱལ་ས་སྦྲ་སེལ་སི་ལ་ཕེབས་སྐབས། སྦེལ་ཇམ་གྱིས་ཡུ་ཁུ་རེན་ལ་F-16་རྟགས་ཅན་གྱི་འཐབ་འཛིང་གནམ་གྲུ་30་ཚུད་པའི་ཁྱོན་ཨ་སྒོར་འབུམ་1་གི་དམག་དོན་རོགས་སྐྱོར་གནང་འདུག། ཡང་ཉིན་དེར་ཡུ་རོབ་རྒྱལ་སྲུང་དཔོན་རིགས་ཚོས་གྲོང་ཁྱེར་དེའི་ནང་དུ་ཡུ་ཁུ་རེན་སྐོར་ལ་དམག་དོན་རོགས་སྐྱོར་བྱེད་ཕྱོགས་དང་འབྲེལ་ནས་བགྲོ་གླེང་ཚོགས་འདུ་ཞིག་འཚོགས་བཞིན་པ་རེད། རྒྱལ་སྲུང་དཔོན་རིགས་ཚོས་ནུབ་ཆིངས་སྒྲིག་འཛུགས་ཀྱི་དྲུང་ཡིག་ཆེན་མོ་ཡན་སི་ཊོལ་ཊེན་བྷར་གི་ལགས་ཀྱི་གཏམ་བཤད་ལ་ཉན་ཡོད་པ་དང་། ཁོང་གིས་རེས་གཟའ་ཟླ་བའི་ཉིན་ལ་ཡུ་ཁུ་རེན་ལ་ནུབ་ཕྱོགས་རྒྱལ་ཁབ་ཚོས་མཁོ་སྤྲོད་བྱས་པའི་གོ་མཚོན་བཀོལ་སྤྱོད་ཐད་ནས་ཚོད་འཛིན་དེ་ཅུང་ཟད་ལྷོད་ཡངས་གཏང་དགོས་པའི་དགོངས་འཆར་བཏོན་གནང་འདུག། We have the right. ཡུ་ཁུ་རེན་དེ་ཟིང་འཁྲུག་གི་ཆ་ཤས་ཤིག་མ་ཆགས་རྒྱུའི་ཆེད་དུ་ང་ཚོ་ལ་རྒྱབ་སྐྱོར་བྱེད་རྒྱུ་གི་ཐོབ་ཐང་ཡོད་རེད། རྒྱུ་མཚན་ནི་ང་ཚོས་ཡུ་ཁུ་རེན་རང་སྲུང་གི་ཆེད་དུ་རོགས་པ་བྱེད་ཀྱི་ཡོད་རེད་ཅེས་གསུངས་འདུག། རེས་གཟའ་མིག་དམར་ཉིན་ལ་ཡུ་ཁུ་རེན་གྱིས་སྦེལ་ཇམ་ས་ནས་F-16་རྟགས་ཅན་གྱི་འཐབ་འཛིང་གནམ་གྲུ་30་ཚུད་པའི་ཁྱོན་ཨ་སྒོར་འབུམ་1་གི་དམག་དོན་རོགས་སྐྱོར་རག་ཡོད་པ་དང་། སྲིད་འཛིན་ཛེ་ལན་སི་ཀི་མཆོག་སྦྲ་སེལ་སི་ལས་གཞན་ད་དུང་སི་པེན་དང་ཕོར་ཅུ་གལ་སོགས་སུ་ཕེབས་ནས་རོགས་སྐྱོར་འཕར་མ་རག་ཐབས་གནང་ཡོད་པ་རེད། ཛེ་ལན་སི་ཀི་མཆོག་གིས་ད་ལན་སྦེལ་ཇམ་དང་བཞག་པའི་ལོ་10་རིང་གི་གྲོས་ཆོད་དེ་ལས། སྦེལ་ཇམ་དང་ཡུ་ཁུ་རེན་བར་ལ་གསང་བའི་ལས་དོན་དང་དྲ་རྒྱའི་བདེ་འཇགས། ཆ་འཕྲིན་རྫུན་མའི་རིགས་ལ་རྡུང་རྡེག་གཏང་རྒྱུ་དང་། རྒྱལ་སྲུང་གི་བཟོ་ལས་སོགས་ཀྱི་ཐད་ནས་མཉམ་ལས་བྱ་རྒྱུ་འཁོད་ཡོད་པ་གསུངས་འདུག། གཞན་ཡུ་ཁུ་རེན་དང་སི་པེན་བར་ལ་རེས་གཟའ་ཟླ་བའི་ཉིན་ལ་གྲོས་ཆོད་ཅིག་བཞག་སྟེ། ད་ལོ་ཡི་ནང་ཚུད་དུ་ཡུ་ཁུ་རེན་ལ་ཨ་སྒོར་ཐེར་འབུམ་གཅིག་དང་དུང་ཕྱུར་གཅིག་གི་དམག་དོན་རོགས་སྐྱོར་གནང་རྒྱུ་གཏན་འཁེལ་བྱུང་ཡོད་པ་དང་། དེ་ནས་2027་ལོ་ཡི་བར་དུ་ཁྱོན་ཨ་སྒོར་ཐེར་འབུམ་ལྔ་དང་ཐབ་ཁུ་དང་མེ་སྒྱོགས་སོགས་མཁོ་སྤྲོད་གནང་རྒྱུ་ཁས་ལེན་གནང་འདུག། མ་ཀྲི་ཡ་ནང་དུ་སྤེལ་བའི་གསར་འགོད་གསལ་བསྒྲགས་ཐོག་ལ་སྲིད་འཛིན་ཛེ་ལན་སི་ཀི་མཆོག་གིས་ནུབ་ཕྱོགས་མཐུན་གྲོགས་རྒྱལ་ཁབ་ཚོས་ཡུ་ཁུ་རེན་གྱིས་ནུབ་ཕྱོགས་ཀྱིས་མཁོ་སྤྲོད་བྱས་པའི་རྒྱང་འཕེན་རང་སྲུང་གི་གོ་མཚོན་དེ་དག་བཀོལ་སྤྱོད་བཏང་ནས། ཨུ་རུ་སུའི་ནང་ལོགས་ཀྱི་དམིགས་འབེན་ལ་གཏོར་རྒོལ་བཏང་ཆོག་པ་བྱ་རྒྱུའི་རེ་སྐུལ་གནང་འདུག། འདས་པའི་ལོ་གཉིས་ལྷག་གི་དམག་འཁྲུག་ཁྲོད་དུ་ཡུ་ཁུ་རེན་ཕྱོགས་ནས་ཨ་མི་རི་ཁས་བཟོས་པའི་F-16་རྟགས་ཅན་གྱི་འཐབ་འཛིང་གནམ་གྲུ་ལ་རེ་སྒུག་ཆེན་པོ་བྱས་ཡོད་པ་དང་། ད་བར་ཡུ་རོབ་རྒྱལ་ཁབ་ཌེན་མཱརཀ་དང་ནེ་དར་ལེནཌ། ནོར་ཝེ། སྦེལ་ཇམ་བཅས་ཀྱིས་ཡུ་ཁུ་རེན་ལ་F-16་རྟགས་ཅན་གྱི་འཐབ་འཛིང་གནམ་གྲུ་མཁོ་སྤྲོད་བྱ་རྒྱུ་ཁས་ལེན་བྱས་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།